Welcome back to Deep Platform. Please subscribe. 18 ཀྱི་སྒང་ནས་ཁྱོ་ག་དེ་དང་མཉམ་དུ་བསྡད་ཤག་དེ་ནས་ནི་མོ་རང་གཏན་དོན་ལ་ཡང་སྐྱེས་པ་ཅིག་དང་ལུས་འབྲེལ་རྩ་བ་ཉིད་ནས་བྱེད་མྱོང་མེད། མི་ཚེ་གཅིག་གི་གཟུགས་པོ་གཙང་མ་དེ་ད་མོ་རང་ཁྱོ་ག་དེ་ལ་སྤྲད་པ་ཡིན། དེ་ནས་ཁྱོ་ག་དེ་ལ་སྤྲད་ཚར་དུས་ཙམ་པ་ལ་ཡང་ད་གཞུག་གུ་སྤུ་གུ་བདུན་སྤུ་གུ་བཞི་གི་ཕ་མ་ཆགས་ཚར་འདུག་ག་ད་ཉི་མ་གཅིག་ལ་ཨ་ནི་ཅོ་དེ་ག་དུས་ཡིན་ནའི་ཕྱི་ལོགས་ལ་ཕྱིན་འདྲ་བྱས་བྱས། དེ་ནས་མཚམས་མཚམས་ལ་ཅོ་གིས་མོ་རང་ལ་བཤད་ཀྱི་འདུག་ད་ཀོ་ཆི་རང་སྨན་ཁང་ནང་ཅིག་འགྲོ། ང་གཉིས་རང་ཚོར་བ་ཁྱོན་ནས་མེད་པ་འདྲ། ང་གཉིས་སྨན་ཁང་ནང་ལ་བརྟག་དཔྱད་ཅིག་བྱེད་གར་འགྲོ་ཟེར་དེ་འདྲ་བཤད་ཀྱི་འདུག་ད་ནི་མོ་རླུང་ཞེ་པོ་ཅིག་ཟ་གི་འདུག་ད། མོ་ལ་ན་ཚ་འདུག་ཟེར་གྱི་ཡོད་རེད་ད། ཨ་ནི་ངས་མོ་རང་སྐད་ཆ་དྲིས་པ་ཡིན་ན་ད་ཉི་མ་གཅིག་ལ་ཡ་ཁོ་རང་གི་ད་དཔེ་མོ་རྩ་ལ་ཡ་ངོས་ཅིག་སླེབས་སོང་ད། ཨ་ནི་མོས་ཡང་ཁ་པར་ནང་ལ་ཁོ་རང་ལ་དགའ་རོགས་གཞན་དག་ཡོད་པ་མཐོང་སོང་། དེ་ནས་མོས་ཉི་མ་དེ་ནས་འགོ་བཙུགས་ཀྱི་ཁོ་རང་ལག་པ་ཐུག་བཅུག་གི་མེད་རྩ་བ་ཉིད་ནས། དེ་ནས་ཉི་མ་གཅིག་ལ་ད་ཁོ་རང་མོ་རྩ་སླེབས་ཡོང་བྱས་དེ་ནས་པུས་མོ་བཙུགས་བྱས། ད་རང་གིས་ང་ལ་མོས་མཐུན་ཅིག་བྱེད་རོགས་གྱིས། རང་ངའི་བཟའ་ཟླ་ཡིན་ཟེར། ངའི་མི་ཚེ་གང་གི་བརྩེ་བ་ཆེ་ཤོས་དེ། མི་ཚེ་གང་གི་ད་བརྩེ་བ་ཅིག་དགོས་ན་རང་ལས་ལྷག་ཅིག་རྩ་བ་ཉིད་ནས་མེད། ཡིན་ན་ཡང་ང་ད་ལྟ་དགའ་རོགས་དེ། དགའ་རོགས་དེ་གི་ལུས་འབྲེལ་བྱེད་སྟངས་དེ་མི་ཚེ་ནང་ལོགས་ལ་ང་དེ་ལས་བརྩེ་བ་ད་དེ་ལས་བྲོ་བ་ཆེ་ས་ཅིག་སུ་གཅིག་གིས་སྤྲད་ཐུབ་ཀྱི་མི་འདུག་ཉི་མ་གཅིག་ལ་དམག་ཅིག་ད་བཟོས་བཞག་ས་དེ་བ་ཅིག་ལ་ཡ། བུ་མོ་དེ་གིས་ད་ཁོ་གཉིས་ལུས་འབྲེལ་བྱས་ཏེ་ཚོར་བ་ཞེ་པོ་ཅིག་སླེབས་ཡོང་ནས་བུ་མོ་དེ་སོ་བརྒྱབ་འདྲ། དེ་ནས་དེ་འདྲས་ར་བྱས་ཀྱི་མ་རང་མ་གཞི་ན་ཧ་གོ་བ་འདྲ། དེ་ནས་བྱས་ཙང་ད་ཁོ་ལ་ཡ་ཁྱེད་རང་གཉིས་ཀ་ཁོ་མི་ཚེ་གི་ནང་ལ་གལ་ཆེན་པོ་ཆགས་ཀྱི་འདུག་ད་རང་ནི་གང་ལྟར་ཀྱང་ལུས་འབྲེལ་ལ་ནི་རང་ལ་སྤྲོ་བ་མི་འདུག་རང་གི་ལུས་འབྲེལ་བྱེད་ཡ་ལ་ཡར་རྒྱས་རྩ་བ་ཉིད་ནས་བཏང་གི་མི་འདུག་ལོ་དེ་ག་ཙམ་སླེབས་པ་རེད་དེ་རང་གི་ཉི་མ་གཅིག་ལ་ལུས་འབྲེལ་སྒང་ལ་ཡར་རྒྱས་བཏང་གི་མི་འདུག་རང་ནི་ལུས་འབྲེལ་བྱེད་དགོས་ཡོད་ཟེར་ལབ་ནས་ལས་རང་གི་བྱེད་རོགས་བྱེད་ཀྱི་མི་འདུག་ད་རང་ལུས་འབྲེལ་ནི་དགོས་ཀྱི་མི་འདུག་དེ་ལས་ངས་རང་ཡོད་ཚད་སྤྲད་ཐུབ་ཀྱི་ཡོད་ཟེར་ད། ལུས་འབྲེལ་དེ་ང་མི་གཞན་དག་དང་བྱེད་ཀྱི་ཡིན་ཟེར་ད། བཟའ་ཚང་གཅིག་དེ་དང་དགའ་རོགས་དེ་དང་མཉམ་དུ། རང་ལ་ནི་དགོས་ཀྱི་མི་འདུག་ད་རང་ལ་ངས་སྤུ་གུ་རེད། རང་ཁྱིམ་ཚང་དེ་ལ་ངས་ཡོད་ཚད་སྤྲད་ཐུབ་ཀྱི་ཡོད་ཟེར་ད་ཁོ་རང་ངོས་བྱས་པུས་མོ་བཙུགས་ཤག་ད་ནི་མོས་དེ་ནི་ངས་འདུག་སེ་ལབ་བྱས། དེ་ནི་རང་ག་རེ་བྱས་པ་ལ་ཟེར་ན་ཨ་ནི་དེ་ག་རེ་བྱེད་དགོས་རེད་ཟེར། ཨ་ནི་རང་ག་རེ་བྱས་པ་ཟེར་དུས་ཙམ་འགྲམ་ལྕག་ཅིག་བརྒྱབ་བྱས་ཉི་མ་དེ་ནི་འགོ་འཛུགས་ཀྱི་ནང་སླེབས་མ་ཡོང་ཟེར་ལབ་བྱས། ཨ་ནི་རྦད་དེ་མོ་སྤུ་གུ་དེ་ཚོ་རྦད་དེ་ཕར་སློབ་གྲྭ་ཕར་སྤུ་གུ་ཆེ་ཡ་དེ་གཉིས་སློབ་གྲྭ་ཕར་འགྲོ་ཚེ་སྤུ་གུ་གཉིས་ཁྲིད་བྱས་དེ་ནི་བལ་ཡུལ་དུ་ཕར་འཁྱམས་ཕྱིན་པ་ཡིན། ང་སྡོད་དུས་བལ་ཡུལ་ནས་ཐུག་པ་རེད། འོ་འདུག་བྱས་བྱས། བལ་ཡུལ་ལ་འཁྱམས་ཡོང་དུས་ཅིག་ལ་ཡ་ང་ཚོ་ངོ་ཤེས་ཡིན་བྱས། འོ་འདུག་བྱས་བྱས་ང་ཚོ་འདུག་སྐད་ཆ་བཤད་ཡ་བྱུང་། འོ་འདུག་རེད། ང་ཚོ་བལ་ཡུལ་གྱི་ས་འགུལ་ཆེན་པོ་རྒྱུག་བསྡད་པའི་སྐབས་དུ་བ་ཅིག་ལ་རེད། འོ་དེ་འདྲས་ཅིག་རེད་ཡ། ད་ང་ཚོ་འདུག་བྱས་བྱས་ངོ་ཤེས་བྱུང་། བྱས་ཙང་དེ་འདྲས་ལབ་ཡོང་དུས་ཙམ་པ་ལ་ཡ་ད་དངོས་ཡོད་གནས་ཚུལ་གྱི་བུད་མེད་དེ་མོ་རང་གི་ངོས་ནས་བཤད་སོང་ན་སྐྱེས་པ་དེ་གི་ནོར་འཁྲུལ་ཡིན་པ་མ་གཏོགས། མོ་རང་གི་ནོར་འཁྲུལ་ཟེར་ཡ་ཅིག་སྤུ་རྩེ་ཙམ་ཡང་བཤད་ཡག་གི་བསམ་བློ་མི་འདུག་དེ་ནས་ངས་མོ་རང་དྲིས་པ་ཡིན། ད་སུའི་ནོར་འཁྲུལ་རེད་ཟེར་ལབ་དུས་ཙམ་པ་དེ་ཁོ་རང་ནོར་འཁྲུལ་རེད། རྒྱུ་མཚན་གང་ཡིན་ཟེར་ལབ་ན་ངའི་མི་ཚེ་གང་ཚང་ལ་མི་དེ་མཉམ་དུ་བསྡད་ནས་ད་ལྟ་བར་དུ་སྐྱེས་པ་གཅིག་ལ་ལག་པ་འཆང་མྱོང་མེད། སུ་གཅིག་ལ་ད་རྦད་དེ་ཟ་ཟའི་འཚོལ་མྱོང་མེད། དགའ་རོགས་རེ་མྱོང་མེད་ཟེར་གོ་ར། ངས་ལོ་18ཀྱི་སྒང་ནས་སོ་སོའི་གཟུགས་པོ་གི་རྦད་དེ་ལུས་པོ་གཙང་མ་དེ་བུ་སུ་གཅིག་ལ་མ་སྤྲད་ཡ་དེ་ཁོ་རང་སྤྲད་པ་ཡིན། ངས་ཁོ་རང་ལ་ཡ་ག་རེ་ཟེར་ར་ཅིག་གི་ངས་ཁོ་རང་ལ་ཡ་སྤུ་གུ་བཞི་ཐམ་པ་སྐྱེ་རོགས་བྱས་པ་ཡིན། ཡིན་ནའི་ཁོ་རང་དགའ་རོགས་དེ་འདྲ་འཚོལ་གྱི་འདུག་དེ་ནས་ངས་མོ་རང་ལ་ཡ་དེ་ཁྱེད་རང་གི་ལུས་འབྲེལ་གྱི་ཐོག་ནས་དེ་ནི། ཁོ་རང་གི་དམིགས་བསལ་དམ་དོན་ག་རེ་བཤད་ཀྱི་འདུག་ཟེར་དུས་ཙམ་པ་ལ་ཡ། ད་རྦད་དེ་རང་ལོ་རེ་ལོ་རེ་ལོ་རེ་བཞིན་དུ་ཡ་ཨ་ནི། ཚོར་བ་མེད་པ་མ་ཟད་དེ་ནས་ང་བྱེད་འདོད་མི་འདུག་ད། ལུས་འབྲེལ་ཟེར་ཡ་དེ་བྱེད་ཡ་ལ་ཆོས་ཟེར་མཁན་མི་འདུག་གོ། ད་གཅིག་བྱས་ན་མོ་རང་དངོས་གནས་ཀྱི་ལུས་འབྲེལ་དེ་ཡང་སྐྱེས་པ་དེ་གི་ཡང་མོ་རང་ལ་ལུས་འབྲེལ་ཡག་པོ་ཞིག་བྱེད་ཐུབ་མེད་ཙང་ཨ་ནི་མོ་རང་གི་ལུས་འབྲེལ་ལ་ཆོ་མི་འདུག་བསམ་པ་རེད། དེ་ཁག་མི་འདུག་ར། ངས་འདུག་སེ་ལབ་ཡིན། ཡིན་ནའི་ཁོ་རང་འདྲ་མི་འདྲ་བྱེད་ཡག་ལ་དགའ་པོ་ཡོད་ས་རེད་ཤག་གང་ཡིན་ཟེར་ལབ་ན་དགའ་རོགས་གཞན་དག་དེ་ལ་ཧང་སང་ཡག་ཅིག་བྱས་ཤག་ཡིན་ནའི་མོ་རང་གི་དེ་རྩ་བ་ཉིད་ནས་ལུས་འབྲེལ་ཟེར་ཡག་དེ་སྒང་ལ་ཡང་ཅིག་དམིགས་བསལ་གྱི་བྲོ་བ་ཅིག་མྱང་ཡག་ཡོད་པ་དང་དེ་གལ་ཆེན་པོ་ཡིན་པ་དང་། དེའི་སྒང་ནས་སོ་སོའི་ངོས་ནས་ཁོ་རང་ལ་མཉམ་ལས་བྱེད་དགོས་ཀྱི་ཡོད་པ་རྩ་བ་ཉིད་ནས་བསམ་བློ་བཏང་མི་འདུག་བཏང་མྱོང་མེད་ཟེར་གྱི་འདུག་ངས་དེ་འདྲས་རེ་རེ་བཞིན་དུ་དྲིས་བསྡད་པ་ཡིན། བཏང་མྱོང་མེད་ཟེར། ངས་ག་རེ་ཆོག་གི་རེད། ཁོ་རང་ལ་རྦད་དེ་ཡོད་ཚད་མེད་ཚད་སྤྲད། མི་ཚེ་གང་ཚང་བུ་གཞན་དག་ཅིག་ང་ལ་དགའ་ཉེ་མང་པོ་ཡོད་ས། མོ་རང་མ་གཞི་དབྱིངས་ཚ་པོ་རུ་འགྲོ་བསྡད་མཁན་ཅིག་ཡོད་རེད། ཨ་ནི་དགའ་ཉེ་མང་པོ་ཡོད། བུ་ཆུང་ཆུང་རྫིག་པོ་དེ་འདྲས་གང་ཚ་པ་རེད་དེ་ངས་སུ་གཅིག་ལ་ཡ་བྱེད་ཀྱི་མེད། འོ་དེ་རེད་ད། མོ་རང་གི་བསམ་ན་མོས་ཡོད་ཚད་སྤྲད་བཞག་ཡོད་བསམ་གྱི་ཡོད་རེད་དེ། རྡོག་རྡོག་བཤད་སོང་ན་ལུས་འབྲེལ་གྱི་སྒང་ནས་ཀླད་ཀོར་མ་གཏོགས་སྤྲད་ཐུབ་ཡོད་མ་རེད། བྱས་ཙང་ཁོས་གཞན་དག་འཚོལ་བྱས། གཞན་དག་འཚོལ་བ་དེ་གི་རྦད་དེ་100%ཐམ་པ་ཅིག་སྤྲད་ཡོང་དུས་ཙམ་པ་ལ་ཡ་ད་དེ་ནི་དེའི་སྒང་ནས་རེད་མ་གཏོགས་གཞན་དག་དངོས་གནས་བརྩེ་བ་གི་ཐོག་ནས་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེང་སང་ང་ཚོ་བཟའ་ཚང་མང་པོ་ཅིག་བཟོས་ཚེ་གཅིག་གཅིག་འདྲ་མ་འདྲ་ཞེ་པོ་བཤད་བསྡད་ཡ་དེ་ཚོ། ཨ་ནི་སྐྱེས་པ་ཟེར་མཁན་དེ་ལུས་འབྲེལ་གྱི་འགུག་ཤུགས་དེ་གཞན་ལས་ཀྱང་ཆེ་བ་ཡོད་རེད། བྱས་ཙང་དེ་ཡིན་ཚར་དུས་གཅིག་ང་ངོ་ཚ་གི་འདུག་ང་བཙོག་ཡོང་གི་གཅིག་བྱེད་ཕོད་གི་མི་འདུག་སྐྱེས་པ་གི་ཕོ་མཚན་དེ་ཚོ་ཁ་ནང་བླུགས་ན་གཅིག་བྱེད་ཀྱི་གཉིས་བྱེད་ཀྱི་སྐྱུག་པོ་སྐྱུག་ག་བྱས་དེ་འདྲས་བྱས་པ་ཡིན་ན། གཞན་དག་དེ་འདྲ་བྱེད་ཐུབ་མཁན་ཅིག་ཐུག་སོང་ན། ད་ག་རང་གི་ཐོག་ནས་དེ་ནི་ཡོད་ཚད་དེ་འཕེལ་རྒྱས་འགྲོ་གི་རེད། གཞན་དག་འདི་སྒང་ལ་ཡ་ནི་སེམས་ཤོར་འགྲོ་གི་རེད། དེ་དང་ལུས་འབྲེལ་མུ་མཐུད་ནས་བྱེད་འགྲོ་གི་རེད། དེ་ནས་དེ་ཉི་མ་གཅིག་ལ་ཁྱེད་རང་གི་ཧ་གོ་ཡོང་དུས་ཙམ་པ་ལ་ཡ་དེ་ནས་ད་ནི་སྐྱེས་པ་དེ་གི་ནོར་འཁྲུལ་རེད་ཟེར་གི་རེད། ཁྱེད་རང་ག་དུས་ཡིན་པ་ཡིན་ནའི་ལས་ཞོགས་ཀ་ཆུ་ཚོད་རྒྱབ་འཇོག་ཅིག་མ་གཏོགས་རྩ་བ་ཉིད་ནས་སྤྲད་མེད་དུས། ད་ཕྱི་ལོགས་ནས་ཧོ་ཀོ་ཐེངས་མ་གཅིག་ཟ་དུས་དེ་ཞིམ་པོ་འཐུང་ཡ་ཡིན་པ་རུ། ཡ་ད་ངས་རང་ཧོ་ཀོ་ཟས་དགོས་ཟེར་ལས་ཀ་བྱེད་ཀྱི་རེད། ནང་ལོགས་ལ་ཧོ་ཀོ་ཡིན་ཟེར་ལབ་བྱས་ཆུ་ནང་ལོགས་ལ་ཡ་བླུགས་བཞག་འཇོག་གི་མི་སྒེར་སྔོ་ཁ་ཤས་ཤིག་མདུན་ལ་བཞག་བྱས། ཡ་ད་རང་ཧོར་ཕྱི་ལོགས་ནས་ཟ་ཡ་དེ་དང་འདྲ་བ་ཟིན་བྲིས་ཟས་བསྡད་པ་ཡིན་ན་འདི་སོ་ཟ་ག་བྱས་བྱས་ཧ་ལམ་འདྲ་པོ་འདྲ་པོ་རུ་བཟོ་ལྟ་འདྲ་པོ་རུ་སྤྲད་མ་སྤྲད་གང་ཡང་ཡོད་མ་རེད། སྤྲད་ཤེས་པ་བྱེད་འོ། བྱས་ཙང་དེ་ཡིན་ཚེ་དུས་ང་ཚོ་ཞེ་དྲག་གི་དོ་སྣང་ཡག་པོ་བྱེད་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་ནི་སོ་སོའི་ངོས་ནས་ལུས་འབྲེལ་དང་འདི་ཚོ་གི་ཐོག་ནས་ཡིད་ཚིམ་པོ་ཅིག་སྤྲད་ཐུབ་ཡོང་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་ལ་ཡིད་ཆེས་ཀྱི་རང་བཞིན་གྱི་སླེབས་ཀྱི་རེད། བརྩི་ཞིང་ཟེར་ཡ་ཅིག་སླེབས་ཀྱི་འདུག་ག་ང་ཚོ་ལ་སླེབས་ཀྱི་རེད། གང་ཡིན་ཟེར་ལབ་ན་ཨ་ནི་སོ་སོའི་ངོས་ནས་ད་ངས་བརྩེ་བ་ནི་སྤྲད་ཀྱི་ཡོད། ཁྱིམ་ཚང་བཟའ་ཚང་གི་འགན་ནི་འཁྱེར་ཐུབ་ཀྱི་ཡོད། ཨ་ནི་ངས་ལུས་འབྲེལ་དང་འདི་ཚོ་གི་ཐོག་ལ་ནི་བུ་གཞན་དག་གིས་སྤྲད་ཐུབ་ཡ་དེ་ངས་ཡང་སྤྲད་ཐུབ་ཀྱི་ཡོད་བསམ་ཡ་ཅིག་སླེབས་ཡོང་དུས་ཙམ་པ་ལ་ཡ། དེ་ནས་ཞེ་དྲག་གཞན་དག་ལ་ཤོར་འགྲོ་ཡ་གི་སེམས་ཁྲལ་དགོས་མ་རེད། གལ་སྲིད་ཤོར་བ་ཡིན་ནའི་ལས་རྦད་དེ་མི་དེ་ཤོར་འགྲོ་གི་མ་རེད། གང་ཡིན་ཟེར་ན་ཐེངས་མ་གཅིག་འབྲེལ་བ་བྱེད། གཉིས་འབྲེལ་བ་བྱེད། ང་ལས་ལྷག་ས་ཞིག་དམིགས་བསལ་གྱི་སྐད་སྤྲད་ཐུབ་ཀྱི་མེད་པ་ཡོང་དུས་ཙམ་པ་ལ་ཡ། མི་དེ་ལ་ཤོར་འགྲོ་ཡ་ས་གང་ཡང་ཡོད་མ་རེད། དེ་ནས་སོ་སོས་ཧ་མ་གོ་ན་ད་ག་རེད། དེ་ནས་ཚོས་ཕར་ཕྱོགས་དེ་ག་ཧ་གོ་གི་རེད། ཨོ་ད་དམིགས་བསལ་གྱི་མི་འདུག་དངོས་གནས་ངས་བཟའ་ཟླ་ལ་སྤྲད་ཐུབ་པ་ནང་བཞིན་གྱི་གཞན་དག་གི་ག་རེ་ཟེར་རེད། ཅིག་སོ་སོའི་གི་འདྲ་པོ་འདྲ་པོ་རེད་ཤག་ཧང་སང་ཡ་ས་གི་མི་འདུག་བསམ་འགྲོ་དུས་ཙམ་པ་ལ་རྦད་དེ་དེ་ལ་ཤོར་འགྲོ་ཡ་ས་གི་ཞེ་པོ་དེ་འདྲ་ཡོད་མ་རེད། འོ་དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་དེ་ད་དེ་གནས་ཚུལ་དེ་དཔེ་མང་པོ་རེད། ད་ཁྱེད་རྣམ་པ་ཚོ་ཡང་སོ་སོའི་ཉེ་འཁོར་ལ་མང་པོ་ཡོད་ཀྱི་རེད་ལ། ང་ལ་འདི་འདྲའི་གི་སྐད་ཆ་བཤད་མཁན་དང་དེ་འདྲའི་གི་དྲི་བ་དྲི་མཁན་དང་དེ་འདྲའི་གི་གནས་ཚུལ་འདུག་ཟེར་མཁན་དཔེ་མང་པོ་རེད། ལྷག་པར་དུ་སྐྱེས་པ་གི་རིགས་ཀྱི་ད་དེ་སྡུག་བཤད་ཞེ་པོ་ཅིག་རྒྱབ་གི། དེ་ནི་སྐྱེས་པ་སུ་དང་སུ་ཡིན་པ་ཡིན་ནའི་ལས་དེ་འདྲའི་དམིགས་བསལ་རྐང་བཙུགས་ནས་ཕ་གི་ལ་ཡ་དེ་འདྲ་ཅིག་ག་རེ་ཟེར་རེད། ཅིག་ག་འདྲ་ཟེར་ད་ཅིག་ངའི་བཟའ་ཟླ་དེ་ལ་ཡ་གནོད་སྐྱེལ་བཞག་གོ། ངའི་བཟའ་ཟླ་དེ་ལ་རྒྱབ་རྟེན་བྱས་བཞག་གོ། ངའི་བཟའ་ཟླ་དེ་ལ་རྐང་བཙུགས་ནས་ངས་གཞན་དག་དེ་ལ་འདི་བྱས་བཞག་གོ། དེ་འདྲའི་མོ་རང་བུ་མོ་མང་ཆེ་ཤོས་ཅིག་ལ་ཡ་ཅིག་ཁྲུས་རྒྱབ་གཙང་སྦྲ་བྱས་མོས་མཐུན་བྱས་བྱས་དགའ་རོགས་བྱས་ཚར་ནས་ལས་ཕན་ཚུན་དགའ་གི་ཡོད་ནས་ལས་ཨ་ནི་དངོས་སུ་བྱེད་ཀྱི་མི་འདུག་ད་ཡིན་གཅིག་མིན་གཅིག་བཙན་པོ་གི་རྣམ་པ་འདྲ་བོ་བྱས་བྱས་ཅིག་ཕ་མེད་ཟེར་གཅིག་གི་གོས་ཐུང་ཡར་འཐེན་གཅིག་གི་མར་འཐེན་བྱས་ཨ་ནི་ཤུགས་ཆེ་ཆུང་བཟོ་འདྲ་གཏུག་ག་བྱས་བྱས་གོས་ཐུང་དེ་ཚོ་མར་ག་རེ་ཟ་རྐང་པའི་སྐེ་ལ་མར་བརྒྱབ་ཚར་དུས་ཙམ་པ་ཨ་ནི་ཁུར་ཐུག་ཁུར་ཐུག་ལུས་འབྲེལ་ཅིག་བྱས་བྱས། དེ་ནི་འདི་གཞུག་གུ་ནི་ད་ཁོ་རང་ཐོབ་པའི་བཟོ་འདྲ་བྱས་བྱས་དེ་ནི་ད་ག་དུས་བྱེད་བྱེད་རེད་མ་གཏོགས་སྔོན་དུ་བ་དང་པོ་དུ་བ་ཡིན་དུས་ཙམ་པ་ལ་ཡ་ཞེ་པོ་ཅིག་ཨུ་ཚུགས་ར་རྒྱབ་ག་བྱས་ཅིག་བཙན་པོ་ར་བྱེད་ག་བྱས། ད་བཙན་པོ་ད་རང་ད་མ་རེད་དེ་ད་བྱེད་ག་བྱས་ན་མ་གཏོགས་བུ་མོ་དེ་ཚོ་མོས་མཐུན་བྱེད་ཀྱི་མ་རེད་ས། གང་ཡིན་ཟེར་ན་བུ་མོ་དེ་ཚོ་སྣང་བ་ནང་ལོགས་ལ་ཡ་ལམ་སང་མོས་མཐུན་བྱས་ན་ཆགས་སྤང་མཐོང་འགྲོ་གི་རེད་བསམ་བྱས། ཨ་ནི་ང་ད་དཔེ་ད་འཁྲུག་པོ་ཞེ་པོ་ཅིག་ཡོད་ས་རེད་བསམ་འགྲོ་གི་རེད་ཟེར་བྱས། ང་དེ་འདྲས་མེད་ཟེར་ག་བྱས་ཨུ་ཚུགས་རྒྱབ་གི་རེད་ཙང་ད་དེ་བར་ནི་ཤུབས་ཅིག་དང་གོན་ཡ་ཅིག་དང་ཕར་ཙམ་བཞག་ཚུར་སྟོན་ཡ་གི་དུས་ཚོད་རག་གི་མི་འདུག་ཟེར་གི་འདུག་གང་ཡིན་ཟེར་ལབ་ན་ཨ་ནི་ཁོ་ལན་འགའ་ཕྱིན་བསྡད་པ་ཡིན་པ་ཡིན་ན་གཅིག་དེ་ག་རེ་ཟེར་རེད། ཏག་ཏག་བྱེད་ཀྱི་མི་འདུག་ཟེར་ད། ཁོ་ལན་གཅིག་བྱས་བསྡད་པ་ཡིན་པ་ཡིན་ན་ཨ་ནི་བུ་མོ་དེ་ཕར་ཁ་བྱས་བྱས་ཡ་བྱེད་ཀྱི་མི་འདུག་བུ་མོ་དེ་ལ་གཅིག་ཡ་བྱས་བསྡད་དུས་ཁོ་ལ་ཡ་བྱེད་ཀྱི་ཐུབ་ཀྱི་མི་འདུག་ད་དེ་ནི་བུ་མོ་དེ་གིས་ཡོ་ཟེར་བྱས་གཅིག་དེ་འདྲས་བྱས་ཡོང་དུས་ཙམ་པ་ད་གཞི་ནས་ཁོ་གཅིག་སྒོ་ཕྱེ་གཅིག་བྱས་བསྡད་དུས་ཙམ་པ་ལ་ཡ་ཨ་ནི་ད་ག་རེ་ཟེར་རེད། གཅིག་གི་ཨ་ནི་གཅིག་དེ་ཁོ་ཁ་ལ་ཉན་གི་ཡོད་ས་མ་རེད་ཤག་ཨ་ནི་ཁོ་འགྲོ་གི་ཡིན་ཟེར་གི་ཡོད་ས་རེད་ཤག་ཨ་འདྲས་བྱས་བྱས་ཨ་ནི་ཁོ་གཉིད་ཁུག་འགྲོ་གི་ཡོད་ས་རེད་ཤག་བྱས་ཙང་དེ་འདྲས་ཡིན་ཚར་དུས་དེ་ནི་དེ་ཐབས་ཤེས་ཁྱོན་ནས་མི་འདུག་བྱས་ཙང་དེ་ཁ་ཐུག་ཁོ་རང་ད་གཅིག་པ་བཙན་པོའི་སྣང་བ་རེ་བཟོ་ག་བྱས་བྱས་གཅིག་དེ་གི་མེ་མོ་གོ་ཟ་ག་བྱས་གཅིག་དེ་འདྲས་ཟ་ག་བྱས་གཅིག་དེ་གི་ད་དཔེ་དེ་ཤུགས་རྒྱབ་ག་བྱས། ད་ཤུགས་དངོས་གནས་དེ་རྒྱབ་གི་ཡོད་མ་རེད་མ་གཏོགས་དངོས་གནས་བྱེད་སྙིང་མ་བྲོ་ན་དེང་སང་དུས་ཚོད་ལ་ཡ་ད་ཅིག་ག་འདྲ་བཟོ་རེད། ག་རེ་ན་བྱེད་ཡ་ཡོད་རེད་པ། བཙན་པོ་ཨུ་ཚུགས་བྱེད་ཡ་དེ་ཡོད་མ་རེད་པ། ཡིན་ནའི་ལས་དེ་འདྲས་བྱེད་དུས་ཙམ་པ་ད་ན་ཚ་ཡོད་ན་ད་ག་རང་འགོས་ཚར་བ་རེད། ཨེ་ཙི་ད་དེ་ཚོ་དེང་སང་དེ་འདྲས་འགོས་ཚར་བ་རེད། ད་དེ་ནས་ཅིག་ཁོ་ག་འདྲ་བཟོ་རེད། གང་ལྟར་ཀྱང་ད་ག་རང་གི་ཐོག་ནས་གནས་ཚུལ་དེ་འདྲས་བུད་ཚར་བ་རེད། བྱས་ཙང་དེ་ཡིན་དུས་དངོས་གནས་ཀྱི་ཅིག་ཨེ་ཙི་ན་ཚ་དང་དེ་ཚོ་ལ་ཡ་གཟབ་གཟབ་བྱེད་དགོས་ཀྱི་འདུག་བསམ་ན་དེ་ནས་སོ་སོའི་ངོས་ནས་ཕར་ཅིག་ག་འདྲ་བཟོ་རེད། ཅིག་ག་ཞེ་དྲག་གི་དོ་སྣང་ཡག་པོ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཚར་དུས་འོ་ཚོང་ལས་མི་ཡོད་ཚོ་གི་ཉོ་ཧ་ཡི་ཚ་ཡོད་ན་ཕ་ས་སྙིང་རྗེ་ཁག་མེད་ཞེ་ཡོད་མ་རེད། ད་དེ་ཅིག་ཡོད་ད་ཡོད་རེད། སྙིང་རྗེ་དེ་འདྲའི་འདྲ་བོ་ཅིག་ཡོད་རེད་དེ། ད་དེ་ཆོབ་ཚ་པོ་ར་ཞིག་ཡོད་རེད། འདི་དང་པོ་དང་པོ་དེ་ལ་ཡ་ཆོབ་ཚ་པོ་ར་ཞིག་ཡོད་རེད། ད་དེ་འདྲའི་ཞིག་ཡོད་རེད། གལ་ཆེན་མ་རེད། དེ་རེད་བ། ང་ཚོ་ད་དེ་བྱས་ཞེ་ཡོད་མ་རེད། སྙིང་རྗེ། ཨང་ཡ། ད་ང་ཚོས་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དང་པོ་ནས་ཅིག་ང་དགོས་ཀྱི་མེད་ངས་བྱེད་ཀྱི་མེད་ཟེར་ཡ་སྐད་ཆ་དེ་ཚོ་ཞེ་དྲག་ཞེ་དྲག་མ་བྱས་ན་ཡག་ག་མེད་འགྲོ་བསམ་གྱི་འདུག་ད་ངས་ད་ལྟ་བཤད་བསྡད་ཡ་དེ་ཡང་ང་ཚོས་འདིར་ད་ང་ཚོ་བཟའ་ཚང་ད་སྐད་ཆ་བཤད་ཀྱི་མེད། ད་བཟའ་ཚང་ཡིན་ན་ད་དེ་འདྲའི་སྐོར་སྐད་ཆ་བཤད་ཀྱི་མེད་རེད་པ། ང་ཚོ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་ང་ཚོ་འདི་ནང་ལ་ཡོད་མཁན་གྱི་ལོ་ཆུང་ཆུང་དེ་གས་དེ་ནི་ང་ཚོ་དེ་འདྲས་ཀྱི་གྲས་ད་དེ་ཚོ་ལ་ཞུ་གི་ཡོད། སོ་སོའི་དགའ་རོགས་བྱས་བྱས་ད་དངོས་གནས་ང་མི་དེ་ལ་དགའ་གི་འདུག་ད་དངོས་གནས་དེ་རིང་ད་ལུས་འབྲེལ་བྱེད་ས་རེད་ཤག་ཁོ་རང་གིས་བྱས་འོ་ཟེར་གི་ད་ངས་ཡང་མོས་མཐུན་བྱས་བཞག་གི་ཡིན། ད་དངོས་གནས་འགག་ཐུབ་ཡིན་ན་དེ་རིང་ད་ལུས་འབྲེལ་བྱས་ཤོར་འགྲོ་ས་རེད། བྱས་ཡང་བཅུག་དགོས་ཀྱི་རེད་བསམ་བསམ་གི་དེ་འདྲས་ད་གནས་ཚུལ་དེ་འདྲས་སླེབས་སོང་ན་ད་སྔ་ས་ནས་སོ་སོ་གི་གྲ་སྒྲིག་བྱས་བྱས་ད་ག་རང་གི་ཐོག་ནས་ཅིག་ཕ་དངོས་སུ་ད་རང་གི་ཅིག་ག་འདྲ་བཟོ་རེད་གསང་ཤུབས་ད་དེ་ཚོ་ཅིག་ག་འདྲ་བཟོ་གྲ་སྒྲིག་བྱེད་རོགས་གྱིས་ཟེར་ཡ་འདྲ་པོ་ད་སྔ་ས་ནས་སྐད་ཆ་བཤད་བྱས་ད་ང་གཉིས་སྤུ་གུ་མང་མ་ཆགས་ཡ་ག་རེ་བྱེད་དགོས་རེད་ཟེར་ཡ་འདྲ་པོ་ད་སྤུ་གུ་ཁོ་ན་ག་རེ་བྱེད་ཟེར་སོགས་སྐད་ཆ་དེ་འདྲས་བཤད་དགོས་རེད། ཨ་ནི་གསང་ཤུབས་ད་དེ་འདྲས་འཁྱེར་ཤོག་མདོག་མདོག་སྐད་ཆ་དེ་འདྲས་ག་ལེ་ག་ལེ་བཤད་ཡ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དུས་དེ་ཚོ་དེ་སྔ་ས་ནས་ཁྱེད་རང་རྣམ་པས་གྲ་སྒྲིག་བྱེད་དགོས་རེད་ཟེར་ཞུ་ཡ་དེ་བྱས། ད་ནི་ད་ང་ཚོ་ད་ལུས་འབྲེལ་མ་བྱེད་ཀྱི་གོང་ལ་ཡ་ད་བཟའ་ཚང་ཡོད་མཁན་ཡིན་ནའི་འདྲ་དགའ་རོགས་ཡིན་ནའི་འདྲ་ཨ་ནི་ཡང་བུད་མེད་ཀྱི་ངོས་ནས་ད་གཙང་སྦྲ་བྱེད་ཡ་དེ་ཧ་ཅང་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་བུད་མེད་ཀྱི་ངོས་ནས་གཙང་སྦྲ་ཟེར་ཡ་དེ་བྱེད་དུས་ཙམ་པ་ད་ཕྱི་ལོགས་རེད་མ་གཏོགས་ནང་ལོགས་རང་གཙང་སྦྲ་ཞིག་ད་ཞེ་པོ་ཅིག་བྱེད་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དུས་ད་བུད་མེད་ཀྱི་རིགས་ལ་ནང་ལོགས་ལ་ཅིག་ན་ཚ་ཡོད་མཁན་དེ་འདྲས་ད་དེང་སང་གི་ན་ཚ་མང་པོ་ཅིག་འགོས་འགྲོ་གི་འདུག་བ། ཁྲུས་རྒྱབ་ས་ནས་ཨར་ཅོག་དེ་འདྲའི་སྒང་ལ་བསྡད་བྱས་ཨ་ནི་དེ་གི་ད་འབུ་ཕྲ་དེ་འདྲའི་ནང་འཛུལ་བྱས་ཨ་ནི་ད་ལྟ་ང་ཚོ་བུ་སྣོད་དང་བསམ་སེའུ་ཟེར་གི་འདུག་ང་ཚོ་ནོན་ཁྲའོ་ཟེར་ཡ་དེ་དེའི་ནང་ལོགས་ལ་ཡ་ད་ཤ་སྐྲན་དེ་འདྲ་སྐྱེ་འགྲོ་ཡ་དེ་འདྲའི་ཁ་ཤས་ཁ་ཤས་བུ་སྣོད་ཀྱི་ནང་ལོགས་ལ་ཡ་ཁྲག་སྐྲན་དང་ཤ་སྐྲན་དེ་འདྲ་སྐྱེ་ཡ་དེ་འདྲའི་ཁ་ཤས་ཡོད་རེད། དེ་ཚོ་ཡང་ང་ཚོ་མང་པོ་ཅིག་ཕྱི་ལོགས་ནས་ཕར་འཛུལ་འགྲོ་མཁན་དེ་འདྲའི་ད་ནད་འབུ་དེ་འདྲའི་འཛུལ་འགྲོ་གི་རེད། གཅིག་གཅིག་ལ་འགོས་འགྲོ་ཡ་དེ་འདྲ་ཡོད་རེད། ཁ་ཤས་ནི་སོ་སོའི་ཁ་ལག་ཟ་སྟངས་ཡག་པོ་མ་བྱས་བྱས་བྱས་ནང་ནས་ཚུར་སྐྱེ་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཚ་དུས་ཙམ་པ་ལ་ཡ་ད་དེ་འདྲའི་གི་རིགས་དེ་ཚོ་གཙང་སྦྲ་ཡག་པོ་ཅིག་བྱེད་ཡ་དེ་ད་ག་རང་ཆུ་ལ་བཀྲུས་པ་ཙམ་ཅིག་ད་གས་ཕན་གི་མ་རེད། ད་དེ་ཚོ་ངེས་པར་དུ་ཁ་ལག་དང་ནམ་རྒྱུན་གཙང་སྦྲ་བྱེད་སྟངས་དེ་ལ་ཞེ་དྲག་གི་རག་ལས་ཀྱི་ཡོད་རེད། དེ་ནས་ད་ལུས་འབྲེལ་བྱེད་ག་ལ་མོ་ཟེར་དགོས་མ་རེད་པས། མ་བྱེད་ཀྱི་གོང་ལ་ཡ་ད་བུད་མེད་ཀྱི་རིགས་ཀྱི་གཙང་སྦྲ་བྱེད་ཡ་ཅིག་ཡོད་རེད། དེ་ག་འདྲས་ང་ཚོ་བྱེད་དགོས་ཀྱི་འདུག་ཟེར་དུས་ཙམ་པ་ལ་ཡ། ཨང་དང་པོ་དེ་བུད་མེད་ཡིན་པ་ཡིན་ན་ལས། དེ་ནི་འོག་སྒོ་དང་དེ་ཚོ་བཀྲུ་ཡ་ང་ཚོ་བཙོག་པ་གཏོང་ས་དེ་ཚོ། མ་གཞི་ནས་དུས་རྒྱུན་དུ་ནམ་རྒྱུན་གཟུགས་པོ་བཀྲུ་དུས་བཀྲུ་གཙང་སྦྲ་བྱེད་དགོས་རེད། ངས་མདང་དགོང་ཞུས་པ་ཡིན་པ། མདང་དགོང་ང་ཚོ་བུ་མོ་ཁ་ཤས་ཅིག་གཟུགས་པོ་ཞེ་པོ་ཅིག་བཀྲུ་ག་བྱེད་ཀྱི་འདུག་སྟེ། ཨ་ནི་ག་རེ་ཟེར་དགོས་རེད། བཙོག་པ་བཏང་ཡ་དེ་ཚོ་ཡག་པོ་ཞིག་གཙང་བཏང་ས་དེ་ཚོ་ཡག་པོ་ཞིག་མ་བཀྲུས་བྱས་བྱས་དེ་འདྲ་བྱེད་ཡོང་དུས་ད་ཅིག་ལུས་འབྲེལ་སོང་འདྲ་དེ་འདྲ་དབྱིངས་ཚ་པོ་ཞིག་བྱེད་དགོས་བསམ་དུས་ཙམ་པ་དེ་ནི་གནས་ཚུལ་ཕིག་གི་རེད། དེ་འདྲ་ཡིན་ཚར་དུས་ཙམ་པ་དེ་ཚོ་གི་ཞེ་དྲག་ཞེ་དྲག་གི་མི་དེ་དཔེ་དང་མ་དགའ་ཡ་དང་ཞེན་པ་ལོག་ཡ་དང་མི་ལ་ང་ཚོ་གི་ཤུགས་རྐྱེན་ངན་པ་དང་影响ཟེར་གི་འདུག་ག་དེ་འདྲ་འདུག་གི་དེ་འདྲ་ཡིན་པ་ཡིན་ན། ཐོག་མར་ང་ཚོ་གི་ད་ཞུ་ཡ་དེ་ག་རེ་ཡིན་ཟེར་ལབ་ན། ད་ཁྱེད་རང་གི་སྐྱེས་པ་དེ་དང་མཉམ་དུ་ལུས་འབྲེལ་བྱེད་སྙིང་སྤྲོ་ན། བྱེད་དགོས་ཀྱི་འདུག་བསམ་ན་བྱེད་ཡག་གི་མོས་མཐུན་ཡོད་ན་དེ་ནས་བྱེད་ཀྱི་མེད་ཟེར་བྱས་ཞེ་པོ་ཅིག་ཨུ་ཚུགས་རྒྱབ་མ་བསྡད་ངས་བལྟས་ན། ད་ང་ཚོའི་དུས་རབས་འདི་འདྲས་ཅིག་སླེབས་ཚར་བ་རེད། ཕྱི་རྒྱལ་འདྲ་ཡིན་པ་ཡིན་ན་ད་ཕྱི་རྒྱལ་ལ་དཔེ་ལྟ་དགོས་ས་ཡོད་རེད། མ་དགོས་ས་ཡོད་རེད་རེད་བ། དེ་ནས་ཕ་གི་དེ་ལུས་འབྲེལ་བྱེད་ཡ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ཟེར་ཡོང་དུས་ཙམ་པ་ལ་ཡ་ཐམས་ཅད་ཀྱིས་གཟི་བརྗིད་བརྩི་གི་རེད། བུད་མེད་དེ་མོ་རང་གིས་གཟི་བརྗིད་བརྩི་གི་རེད། ང་ལུས་འབྲེལ་གྱི་ཐོག་ལ་མཁས་པ་ཡོད་ཙང་། བུ་མང་པོ་ཅིག་ང་ལ་སེམས་ཤོར་གི་ཡོད་རེད་བསམ་ཡོང་དུས་སོ་སོས་གཟི་བརྗིད་བརྩི་གི་རེད། བོད་རིགས་བུ་མོ་ཅིག་ལ་ཕ་གི་དེ་བྱེད་ཡ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ཟེར་ལབ་འདི་ངོ་ཚ་བརྩི་གི་འདུག་བ། ད་དེའི་ལྟ་བ་དེ་ང་ཚོས་སླེབས་ཟེར་ཞིག་ཨ་ལོག་རྒྱབ་དགོས་ས་རེད་བསམ་གི་འདུག་གང་ཡིན་ཟེར་ལབ་ན། ཁྱེད་རང་བྱེད་ཡ་སྐྱིད་པོ་ཡོད་པ་དང་ལུས་འབྲེལ་བྱེད་སྟངས་མཁས་པ་དང་ཅིག་དམིགས་བསལ་གྱི་སྐྱེས་པ་ལ་ཡ་བདེ་ཚོར་སྤྲད་ཐུབ་ཡ་གི་ནུས་པ་ཅིག་ཡོད་པ་དེ་བུད་མེད་ཀྱི་ཁྱད་ཆོས་རེད་མ་གཏོགས་དེ་བུད་མེད་ཀྱི་ག་འདྲ་བཟོ་རེད་ཅིག་གི་ཨ་ནི་ངོ་ཚ་ཅིག་དང་དེ་ཞབས་འདྲེན་ཅིག་མ་རེད་བོ། ཡིན་ན་ཡང་ང་ཚོ་སྲོལ་རྒྱུན་གྱི་ལྟ་བ་དེ་ཤུགས་ཆེ་ཐག་ཆོད། སྐབས་དེ་དུས་དེ་འདྲས་ཅིག་འགྲོ་ན་འགྲིག་གི་ཡོད་རེད། ང་ཚོས་ཅིག་ལོ་རབས་20པའི་ཡན་འདབ་ལ་དེ་འདྲས་སུ་འགྲོ་བསྡད་པ་ཡིན་པ་ཡིན་ན་ལས་སྐྱོན་ཟེར་མཁན་ཡོད་མ་རེད་དེ། ད་ང་ཚོའི་དུས་རབས་21པ་སླེབས་ཚར་དུས་ཙམ་པ་ད་འཛམ་བུ་གླིང་ཁ་ནས་གཅིག་གྱུར་ཆགས་བྱས། གོ་ལག་རྡོག་རྡོག་དེ་ཡང་ད་ང་ཚོའི་གི་མི་གཅིག་གི་ལག་པ་ནང་ལ་གཏོར་ག་མ་གཏོར་ག་ཟེར་སྐད་ཆ་བཤད་བསྡད་སླེབས་སྡོད་དུས་ད་དུང་ཡང་སྔོན་མ་གི་ལོ་ངོ་ཁུག་གི་སྐད་བསམ་བློ་དེ་ནང་འཛུལ་བྱས་བསྡད་པ་ཡིན་ན་དེ་ཁྱེད་རང་གི་སོ་སོའི་གྱོང་རེད། སོ་སོའི་སྡུག་གྱོང་ཆགས་ཀྱི་རེད་མ་གཏོགས་སུ་གཅིག་ལ་ཁེ་བཟང་ཡོད་མ་རེད། སོ་སོ་ལ་དེ་ལས་ཀྱང་ཁེ་བཟང་ཡོད་མ་རེད། གང་ལྟར་འཇིག་རྟེན་འདི་ཐོག་ལ་སྐྱེས་ཚར་བ་རེད། སྤུ་གུ་ཁ་ཤས་ཅིག་སྐྱེས་ཚར་བ་རེད། ལུས་འབྲེལ་ནི་མི་ཚེ་གང་ཚང་ཕལ་ཆེར་ཐེངས་མ་100ཙམ་བྱས་པ་རེད་དེ། ཉི་མ་གཅིག་ལ་ཡང་བདེ་བ་ཡག་པོ་ཅིག་འཕྲོད་མ་ཐུབ་ཡ་དེ་ཁྱེད་རང་སོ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 ་སྡུག་གྱོང་ཆགས་ཀྱི་རེད་མ་གཏོགས་དེ་ཁེ་བཟང་ཁ་སྐྱེ་རྒྱུ་ཡོད་མ་རེད། དགེ་བ་གི་ངོས་ནས་བཤད་ན་དེ་ལ་དགེ་བ་སྣ་གཅིག་ཡང་ཡོད་མ་རེད། གང་ལྟར་ལུས་འབྲེལ་ནི་བྱས་པ་རེད། སྤུ་གུ་ནི་སྐྱེས་པ་རེད། བཟའ་ཚང་ནི་ཚད་དེ་བཞག་ཡིན་ནའི། ལུས་འབྲེལ་ལ་བདེ་བ་མེད་པ་དེ་དེ་ང་ཚོས་དགེ་བ་འོ་ད་དེ་ད་ཕལ་ཆེར་དགེ་བ་བསགས་ཀྱི་ཡོད་ས་རེད་ཟེར་ན་གང་ཡང་ཡོད་མ་རེད། དེ་ལས་ཀྱང་མི་ལ་བདེ་བ་སྤྲད་ཐུབ་ན་དགེ་བ་བསགས་ཀྱི་རེད་མ་གཏོགས་ཨ་ནི་ཅིག་མི་ཕར་ལ་ཡང་བདེ་བ་སྤྲད་སོ་སོ་ལ་ཡང་བདེ་བ་ཡིན་པ་ཧ་གོ་འཇིག་རྟེན་མི་ལུས་ཀྱི་རིན་ཐང་མཐོང་བ་ཅིག་བྱས་སོང་ན་དེ་དགེ་བ་ཆགས་ཀྱི་རེད་མ་གཏོགས་ཅིག་ག་འདྲ་བཟོ་རེད། དེ་ཡང་ནི་གཞན་དག་ཡོད་མ་རེད། དེ་འདྲ་ཡིན་ཚར་དུས་ད་ཅིག་ང་བྱེད་མི་དགོས་ང་བྱེད་འདོད་མེད་ང་དེ་ལ་ད་དགའ་པོ་མེད་ཟེར་སོང་ན་སྐད་ཆ་དེ་འདྲ་མ་བཤད་ན་ཡག་ག་མེད་འགྲོ་ཟེར་བ། སྐྱེས་པ་གི་ངོས་ནས་བཤད་སོང་ན་ལུས་འབྲེལ་ཟེར་ཡ་དེ་ལ་འགུག་ཤུགས་ཧ་ཅང་གི་ཆེན་པོ་ཡོད་རེད། ལྷག་པར་དུ་ཕར་ཕྱོགས་ཀྱི་ད་ཅིག་སྐྱེས་པ་དེ་རང་ཉིད་ལ་ཚུར་ཁུག་དགོས་ཀྱི་འདུག་བསམ་པ་ཡིན་ན་ལུས་འབྲེལ་ཟེར་མཁན་དེ་ད་ཧ་ཅང་གི་གལ་ཆེན་པོ་རེད། བུད་མེད་ཀྱི་ད་ནུས་པ་ཆེ་ཤོས་ཀྱི་བུད་མེད་ཀྱི་འཇིག་རྟེན་གྱི་ཐོག་ནས་མཚོན་ཆ་ཆེ་ཤོས་དེ་རེད། མདའ་གྲི་མདུང་གསུམ་ལས་ཀྱང་མཚོན་ཆ་ཆེ་ཤོས་དེ་ད་བུད་མེད་ཀྱི་གཟུགས་པོ་དེ་རེད། དེ་འདྲ་ཡིན་ཚེ་དུས་ང་ཚོ་གི་ད་དེ་ཡག་པོ་ཅིག་འདི་འདྲ་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད། དང་པོ་ཁྱེད་རང་གི་དགའ་རོགས་དེ་ཐུག་དུས་ཙམ་པ་ཁྱེད་རང་གཉིས་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། ད་སེམས་ཐག་བརྒྱབ་ཡོད་རེད། མི་ཁ་ཤས་ཅིག་ད་མ་ཐུག་པའི་དཀའ་ངལ་ཡོད་རེད་པས། ད་པ་ད་ཞེ་དྲག་དཀའ་ལས་བརྒྱབ་ཡོད་རེད། དེ་ནི་བཟའ་ཟླ་རྩ་ལ་མེད་པ་ཡིན་ན་ཁྱེད་རང་ཚོ་པར་ལྟ་ད་འགྲིག་གི་རེད། དེ་ནི་ཁྱེད་རང་གི་ད་དང་པོ་ཐུག་དུས་ཙམ་པ་ཕལ་ཆེར་ལག་པ་ཐུག་ཡོང་དུས་ཙམ་པ་གློག་འཁྱུག་དེ་ག་བྱས་པ་ད། དཔེ་ད་ཕ་ལག་པ་དེ་འདྲ་ཐུག་དུས་ང་ཚོ་དེ་འདྲ་ཡོད་པ། དགའ་རོགས་དང་པོ་འགྲིག་དུས་ཙམ་པ་ལ་ཡང་མོ་ཊ་ནང་འདྲ་འགྲོ་དུས་ལག་པ་ཟིན་ཡོང་དུས་དཔེ་ད་ཕ་གཟུགས་པོ་ཚང་མ་སྦིར་བྱས་རྔུལ་ནག་བྱས་ད་རྒྱབ་བྱས། ད་ལྟ་འདྲ་མི་འདྲ་མང་པོ་ཆགས་ཡ་ཡོད་པ། ད་འདི་ངས་ཞུ་དགོས་ཀྱི་མ་རེད་པ། བྱས་ན་མ་ཟད་ཉམས་མྱོང་ཡོད་ཀྱི་རེད། དེ་འདྲ་ཡིན་ཚར་དུས། དེ་འདྲ་ཅིག་བྱེད་མྱོང་ཡོད་རེད་དེ། ད་ཡང་ཡང་ལོ་ཁ་ཤས་བརྒྱབ་ཚར་དུས་ཡང་འདང་གི་ཡོད་མ་རེད་ད་དེ། ཨ་ཡ། གཅིག་གཅིག་གཅིག་ང་ལ་དགའ་པོ་འདྲ་ཅིག་བྱེད་ཀྱི་རེད། དེ་ནས་མི་འདི་དང་མཉམ་དུ་བསྡད་མེད་ན་ང་དེ་དང་མཉམ་དུ་བསྡད་ཆོག་ས་རེད་པ་བསམ་དེ་རེད་ཡང་། ཡང་འདང་གི་ཡོད་མ་རེད། བྱས་ཙང་ང་ཚོ་བསམ་བློ་ཞིག་བཏང་དུས་དེ་འདྲ་ཆགས་བསྡད་མི་འདུག་གས། ད་ཁྱེད་རང་སོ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 འི་བསམ་བློ་བཏང་ད། སོ་སོའི་གཟུགས་པོ་སྒང་ནས། བསམ་བློ་ཡག་པོ་ཞིག་བཏང་ད། ཁྱེད་རང་ག་རེ་ག་རེ་ད་ཁྱེད་རང་གཟུགས་པོ་སྒང་ནས་ག་རེ་ཚང་གི་མི་འདུག་འདི་ཚང་གི་མི་འདུག་བསམ་ཡ་དེ་ཐོ་ཞིག་རྒྱབ་ད། ངའི་གཟུགས་པོ་སྒང་ལ་འདི་ཡོད་ན་འགྲིག་གི་འདུག་བསམ་ཡ། དཔེར་ན་མི་ཁ་ཤས་ཅིག་གིས་ང་ཤ་རྒྱགས་དྲགས་ཤག་དེ་སྐམ་རུ་འགྲོ་ན་ད་ང་དེ་ནས་ཡོད་ཚད་འགྲིག་ཤག་ཁ་ཤས་ཅིག་ང་རྐང་པ་ཐུང་ཐུང་ཐུང་ཤག་རྐང་པ་དེ་འདི་ལས་རྐང་པ་དེ་འདི་ལས་རིང་ས་ཞིག་ཡོད་ན་འགྲིག་ཤག་ཁ་ཤས་ཅིག་ང་སྣ་ཁུག་དེ་ཐུང་དྲགས་ཤག་སྣ་ཁུག་ལེ་ཙམ་ཡོད་ན་འགྲིག་ཤག་ང་འདྲ་པོ་དེ་ནས་སྣ་ཁུག་རིང་དྲགས་ཤག་ཐུང་ཙམ་ཡོད་ན་འགྲིག་པ། ད་དེ་འདྲའི་རུ་ག་རེ་ཡོད་པ་ཡིན་ན་ཁྱེད་རང་བསམ་བཏང་དང་། དེ་ནས་དེ་སྒང་ལ་ཡང་ཕོ་ཁ་ན་ས་ཡོད། ད་དེ་དྲག་སོང་ན་འགྲིག་པ་བསམ། ཁྱེད་རང་ཐོ་ཞིག་རྒྱབ་དང་། གཟུགས་པོ་སྒང་ལ་ག་རེ་ག་རེ་འདུག་ཧ་ལམ་སོ་སོའི་རྩིས་ཤིག་བརྒྱབ་ད། ད་འདི་དག་མེད་ན་ད་ང་མི་ཚེ་ལ་ཕམ་པར་བརྒྱབ་བསྡད་མཁན། ང་སྐྱིད་པོ་མེད་པ་བཟོས་བསྡད་མཁན། གཟུགས་པོ་སྒང་ནས་ང་འདི་རེད་ཤག་བསམ་ཡ། འདི་མེད་ཙང་ང་སྐྱིད་པོ་མི་འདུག་བསམ་ཡ། ཁྱེད་རྣམ་པ་ཚོ་བསམ་བློ་བཏང་ཤོག་ཨ། ང་འདི་ཁ་པར་ཞེ་པོ་ཅིག་སླེབས་བསྡད་ཤག་ངས་དེ་ཅི་ལེན། སོ་སོ་སོ་དེ་རྩིས་ཤིག་བརྒྱབ། ཡག་ཤོས་བྱུང་ད་ཐོ་ཞིག་བརྒྱབ། མང་པོ་ཡོང་གི་འདུག་ག་དུས་ཡིན་ན་ཨ་མ་དང་ཁ་རྩོད་ཤོར་གི་འདུག་ཨ་ནི་ཨ་མ་ཡང་ཁ་བདེ་ཡ་ཞེ་དྲག་མེད་པ་བྱས། ཨ་མ་ཟེར་མཁན་དེ་ཚོ་ཨ་མ་དེ་ཚོ་རྙོག་དྲ་ཚ་པོ་འདུག་བ། ཡང་ལོ་ཆེ་རེ་ཆེ་གི་འགྲོ་དུས་ཙམ་པ་ཨ་མ་དེ་ཚོ་རྙོག་དྲ་ཚ་ཡོང་གི་འདུག་བཀའ་དྲིན་ཆེ། ཨ་ནི་པཱ་ལགས་དེ་ཚོ་ཏོག་ཙམ་དྲག་ག་ལོ་ཡར་ཆེ་ཡོང་དུས་ཙམ་པ་ལ་ཡ། ལྷག་པར་དུ་ཅིག་ག་པཱ་ལགས་དེ་ཚོ་མང་ཆེ་ཤོས་ཡར་ལོ་ཆེན་པོ་ཆགས་ཡོང་དུས་སྤུ་གུ་དེ་ཚོ་དང་འཆམ་པོ་འདྲ་བྱས། དེ་ནས་ཁ་ཉུང་ཉུང་འདྲ་བྱས། ཨ་ནི་ཁོ་རང་ཁོ་རང་ཆོས་འདྲ་སྒྲུབ་ཁ་འདོན་འདྲ་འདོན་དེ་ཉན་ཆགས་ཡོང་གི་འདུག་ཨ་མ་ཟེར་མཁན་དེ་ཡར་ལོ་ཆེན་པོ་རུ་ཆགས་ཡོང་དུས་བཤད་རྒྱུ་མང་པོ་ཁ་མང་པོ། ཨ་ནི་དཔེ་མི་སྲིད་པའི་དེ་ནི་ཁོག་པ་ཆུང་ཆུང་། དེ་ནི་ཆུང་ཆུང་དེ་འདི་ལ་པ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 ་ལ་སོ་སོའི་རྐང་པ་འགུལ་མ་ཐུབ། ལག་པ་འགུལ་མ་ཐུབ། ཁ་དེ་མ་གཏོགས་ཁ་སྐད་འགུལ་མ་ཐུབ་ན་ཡང་དེ་གཅིག་པོ་པ་ལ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 ་འགུལ་དེ་ཉན་དེ་འདྲ། འོ་དེ་འདྲའི་གི་ཨ་མ་དེ་འདྲའི་ཆགས་འགྲོ་གི་འདུག་ད་དེ་མཚམས་མཚམས་ལ་ཨ་མ་དེ་ཚོ་ཁག་ཞེ་དྲག་མི་འདུག་གང་ཡིན་ཟེར་ལབ་ན་ཡང་ཨ་མ་ཟེར་མཁན་དེ་ལས་ཀ་མང་པོ་བྱས། ནང་གི་ལས་ཀ་དེ་མང་པོ་ཞེ་དྲག་བྱས་ཙང་། ཨ་ནི་ད་ད་ལྟ་མི་གཞན་དག་གི་ནང་གི་ལས་ཀ་བྱེད་ཡོང་དུས་ད་དེ་འདྲའི་བྱེད་སྟངས་འགྲིག་གི་མི་འདུག་དེ་འདྲས་བྱས་ན་ཡོང་གི་མི་འདུག་བསམ་བསམ་འདྲ་པོ་ཅིག་མཐོང་གི་ཡོད་ས་རེད། དེ་བྱས་རྗེས་ཨ་ནི་མོ་རང་གི་ག་རེ་ཟ་བློ་དང་མཐུན་པ་ཅིག་བྱེད་ཤེས་ཀྱི་མེད་ཙང་། ཨ་ནི་མོ་རང་དེ་སྒང་ལ་ཉམས་མྱོང་དང་མཁས་པ་ཆེན་པོ་ཆགས་ཚར་བ་རེད་བ། བྱས་ཙང་ཨ་ནི་སྤུ་གུ་དེ་ཚོས་དེ་དང་ཏག་ཏག་ཅིག་མ་བྱས་ཡོང་དུས་ཙམ་དེ་ཅིག་བཤད་ཤོར་འགྲོ་གི་ཡོད་ས་རེད་ཤག་མོག་མོག་ཅིག་བཟོས་པ་ཡིན་པ་ན་ཨ་ཡ་དེ་འདྲས་བྱས་ན་ཆུ་ནང་བཙོ་ཡག་མང་དྲགས་པ་རེད། དེ་འདྲས་བྱས་པ་ཡིན་ན་ཤ་དོད་ཡོང་གི་རེད། དེ་འདྲས་བྱས་ན་འབྱར་འགྲོ་གི་རེད་ཟེར་སོང་། དེ་འདྲས་ཅིག་བཤད་བསྡད་ཡག་དེ་ད་མོ་རང་ཕལ་ཆེར་མོག་མོག་ཐེངས་པ་100ཙམ་ཞིག་བཙོས་ཙང་། ཨ་ནི་མོ་རང་མོག་མོག་བཙོ་ཡག་ལ་མཁས་པ་ཆགས་བསྡད་ཡོད་ཙང་། སྤུ་གུ་དེ་ཚོ་གིས་མོག་མོག་བཙོ་ཡོང་དུས་ཨ་ནི་དེ་སྒང་ལ་གཤེ་གཤེ་བཏང་ཤོར་ཡག་དེ་ད་ཕལ་ཆེར་ཨ་མ་དེ་ཚོ་གིས་མོ་རང་གི་ཉམས་མྱོང་གཞི་བཞག་ཅིག་ཡིན་འདྲ། ཡིན་ནའི་ལས་བསམ་བློ་ཅིག་བཏང་ཡོང་པ་ཡིན་པ་ན་སྤུ་གུ་ཟེར་མཁན་དེ་ཚོ་ཁོ་རང་ཚོ་ཁོ་རང་ཚོ་ག་ལེ་ག་ལེ་མོག་མོག་ཐེངས་མ་མང་པོ་བཟོས་བཅུག་ད་དེ་ནི་ཁོ་རང་གང་འཚམ་ཅིག་ནི་ད་ག་རེ་ཟེར་ཅིག་གི་མོག་མོག་བཟོ་སྟངས་མཁས་པ་ཅིག་ཆགས་འགྲོ་གི་ཡོད་ས་རེད་མ་གཏོགས་ཁྱེད་རང་ཡང་ད་ག་རང་ཆགས་ཡོང་རྒྱུ་རེད་བ། བྱས་ཙང་ཨ་མ་དེ་ཚོ་རྙོག་དྲ་ཚ་པོ་ཞེ་དྲག་ཆགས་བསྡད་ཡོད་དེ་དུས་ཨ་ནི་ངས་ད་ལྟ་ངོ་ཤེས་པ་དེ་གིས་ག་རེ་ཟེར་གི་འདུག་ཟེར་ན། ད་མོ་ག་དུས་ཡིན་ན་ནང་ལོག་འགྲོ་དུས་ཨ་མ་དང་རྩོད་ཤོར་གི་འདུག་ཞྭ་མོ་བརྒྱབ་ནའི་འགྲིག་གི་མི་འདུག་ཁ་ལག་བཟོས་ནའི་འགྲིག་གི་མི་འདུག་ཞོགས་ཀས་ཡར་ལོངས་ནའི་ལས་ཡང་གཅིག་རེད་བསྡད་ཤག་ཡང་ཞིག་གཤེ་གཤེ་བཏང་ཡོང་གི་འདུག་གང་ལྟར་ཀྱང་ཀྲོང་བྱས་བསྡད་བྱས་ག་རེ་བྱས་ནའི་ལས་ཨ་མ་གི་མིག་ལ་ཡ་དེ་ནི་རྩོད་ཤོར་ཡག་གི་རྒྱུ་ཆ་ཞིག་ཆགས་ཀྱི་འདུག་དེ་ནི་ད་ངས་འདུག་ལབ་ཁ་བྱས་པ་རེད། ད་རང་ད་རིང་གཟའ་འཁོར་དེ་མར་ནང་ལོག་དུས་ཙམ་པ་ལ་ཡ། ཨ་ནི་ད་ཨ་མས་ང་སློང་ཅིག་སློང་རོགས་བྱས་ན་ ང་ད་གང་ཡིན་ཟེར་ན་ང་ལས་ཀ་དང་ཨ་འདྲས་བྱས་འགྲོ་དུས་ང་ལ་ཡར་རྒྱས་རྐང་གཅིག་འགྲོ་གི་མི་འདུག་འཕེལ་རྒྱས་རྐང་གཅིག་འགྲོ་གི་མི་འདུག་ཁོང་ཁྲོ་ཚ་པོ་དེ་ཉུང་རུ་འགྲོ་ཡ་ག་བ་ག་བ་མང་རུ་མ་གཏོགས་འགྲོ་གི་མི་འདུག་བྱས་ཙང་ད་ངས་སློབ་སྦྱོང་བྱེད་ས་འདྲ་པོ་དེ་ངའི་ཨ་མ་ལ་སྒང་ལ་བྱེད་དགོས་ཨ། ཨ་མས་ང་སློང་ཟ་བ་དང་ཨ་མས་ང་ལ་ཡ་གཤེ་གཤེ་བཏང་བ་དང་ང་གཉིས་སློང་ཟ་བ་འདི་སྒང་ནས་ངས་སློབ་སྦྱོང་བྱས་བྱས་དེ་ནས་དེ་བེད་སྤྱོད་བཏང་བྱས་ད་ནི་ངས་ཁོང་ཁྲོ་དེ་ཉུང་རུ་བཏང་དགོས་ཨ་བསམ་པའི་ཀུན་སློང་གི་ཐོག་ནས་མར་ལོག་ཡོང་དུས་དེ་ནི་མོ་རང་ག་རེ་ཟེར་གི་འདུག་ཟེར་ལབ་ན། ད་ང་སྔོན་མ་ནང་བཞིན་གྱི་ག་འདྲས་བྱས་པ་དེ་ང་ཨ་འདྲས་ཨ་མས་སློང་ཅིག་སློང་རོགས་བྱས་ན་བསམ་པ་ཡིན་པ་ཡིན་ན། དེ་ནི་ཨ་མས་སློང་དེ་ཞེ་དྲག་སློང་གི་མེད་པའི་བཟོ་འདྲ་ཅིག་ཡོང་གི་འདུག་ཟེར་ད། དེ་ནི། ཅིག་གཤེ་གཤེ་ཅིག་བཏང་ཡོང་ནི་ལས་ཨ་ཡ་དེ་ད་ཞེ་དྲག་གནད་འགག་ཆེན་པོ་མ་རེད་ཤག་དེ་ང་སློང་ཤུགས་ཆེན་པོ་ཞེ་དྲག་སློང་ཐུབ་མ་སོང་། དེ་ལས་ཤུགས་ཆེ་ས་ཞིག་ཡང་ང་སློང་ཅིག་སློང་རོགས་བྱས་ན་བསམ་དུས། ཨ་ནི་གནས་ཚུལ་ཚང་མ་ཆུང་ཆུང་འདྲ་པོ་ཡིན་དེ་ཉན་འདྲ་པོ་ཆགས་རྗེས། དེ་ཡང་གནས་ཚུལ་ཆེན་པོ་རེད་མི་འདུག་ང་སློང་ཞེ་དྲག་སློང་ཐུབ་མ་སོང་། པིག་ཚ་ཞིག་སློང་དྲག་བྱས་སོང་དེ་ཡང་ངས་མ་བཞུར་སོང་། ད་ཡང་དེ་ལས་ཤུགས་ཆེ་ས་ཅིག་སྡུག་ཅག་དེ་འདྲ་ཅིག་ལབ་ཡོང་ན་བསམ་རྗེས་དེ་འདྲ་རྐྱང་རྐྱང་བྱས་བསྡད་དུས་ཙམ་པ་ལ་ཡང་ཨོ་བཀའ་དྲིན་ཆེ། ད་ང་ལ་ཡ་ཞྭ་མོ་འདྲ་ཉོས་མང་པོ་འདུག་ང་ཐུགས་ཆེ་གནང་། དེ་ནས་དེ་འདྲ་ཡིན་ཚོད་དུས་ད་དེ་འདྲའི་མོ་རང་འདུག་བྱེད་དུས་དེ་ཙམ་པ་ལ་ཡ་དེ་ནས་གང་འཚམ་ཅིག་ནས་དེ་ནས་ཨ་མས་སློང་སློང་ཡ་དེ་ཉུང་རུ་ཕྱིན་པ་རེད་པས། ཡང་ན་མོ་རང་གིས་སློང་ཟ་ཡ་དེ་ཉུང་རུ་ཕྱིན་པ་རེད་པས། ད་གནས་ཚུལ་ག་རེ་རེད་ཟེར་དུས་ཙམ་པ་ལ་ཡ་གཙོ་བོ་ཨ་མ་ལ་ད་འགྱུར་ལྡོག་ག་གེ་ཐེབས་ཡོད་ཀྱི་མ་རེད་བསམ་གྱི་འདུག་ངས་བལྟས་ན་གང་ཡང་འགྱུར་ལྡོག་ཐེབས་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། ཡིན་ནའི་ལས་མོ་རང་གིས་ག་དུས་ཡིན་པ་ན་མར་ནང་ལོག་འགྲོ་དུས་ད་ང་ཨ་མས་སློང་ཅིག་སློང་རོགས་བྱས་ན་བསམ་ཡ་གི་བསམ་བློ་དེ་འཁྱེར་བྱས་འགྲོ་བསྡད་དུས། དེ་ནས་ཨ་མས་ཚིག་གཅིག་བཤད་ཡོང་པ་ཡིན་ནའི་ལས་ད་དེ་གིས་ང་སློང་ཆེན་པོ་ཞེ་དྲག་སློང་ཐུབ་མ་སོང་བསམ་བསྡད་འགྲོ། སློང་ཅིག་སློང་དྲག་བྱས་ཡོང་ནི་ལས་དེ་ཨ་འདི་ལབ་སང་ངས་ཡང་ཨ་མའི་སྒང་སློང་ཟ་གི་རེད་བསམ་སོང་ངས་དེ། ད་ངས་ལྟ་དགོས་རེད་ད་ག་པར་ནས་སློང་ཟ་ཡོང་གི་འདུག་སློང་ཟ་དུས་ག་རེ་བྱེད་ཀྱི་འདུག་ལྟ་དགོས་རེད་ད་བསམ་བསྡད་དུས། དེ་ནས་ཡང་མར་བཞུར་བའི་བཟོ་འདྲ་བྱས་བྱས་ཨ་ཡ་ད་ཡང་དེ་གནད་དོན་ཆེན་པོ་མ་རེད་ཤག་ད་དེ་ལས་ཤུགས་ཆེ་སེ་ཡང་ང་ཨ་མས་སློང་ཅིག་སློང་རོགས་བྱས་ན་བསམ་ཡ་དེ་འདྲ་དྲན་ཡོང་གི་རེད། བྱས་ཙང་དེ་ཡིན་དུས་ང་ཚོས་ཀྱི་ཨང་དང་པོའི་དང་པོ་ལ་ཡ་ཤེས་དགོས་ཡ་དེ་ཁྱེད་རང་རྣམ་པས་ཉི་མ་དེ་རིང་ནས་འགོ་བཙུགས་བྱས་ང་སློང་ཟ་མཁན་ཅིག་དང་ཐུག་མ་ཡོང་པ་ཤོག་ང་སློང་མ་སློང་པ་ཤོག་ནང་མི་ཡིན་པའི་ནི་ལས་ད་ང་སློང་མ་སློང་རོགས་ཅིག་ང་སློང་གི་སྐྱེས་པ་ང་སློང་ཟ་ས་རེད་ད་ཡང་ང་སློང་ད་བསམ་ཡ་གི་དེ་འདྲས་ཀྱི་སེམས་ཁྲལ་གང་ཡང་མ་བྱེད། ཁྱེད་རང་སློང་ཟ་ཡ་ཡོད་པ་དེ་དང་སློང་ཚ་པོ་ཡོད་པ་དེ་བསྒྱུར་བཅོས་བཏང་ཡ་གི་བསམ་བློ་སླེབས་པ་དེ་ཧ་ཅང་གི་ཡག་པོ་རེད། དཔེ་མི་སྲིད་ཡག་པོ། དངོས་གནས་ཡག་པོ་རེད། མི་མང་པོ་གཅིག་གིས་སོ་སོའི་སློང་ཚ་པོ་ཡོད་པ་དང་ཁོང་ཁྲོ་ཚ་པོ་ཡོད་པ་དེ་ངོས་འཛིན་ཁོ་རང་བྱེད་ཀྱི་མ་རེད། སློང་ཚ་པོ་མེད་བསམ་བསྡད་ཀྱི་རེད། ང་སློང་ཚ་པོ་མེད་དེ་མི་གིས་ང་སློང་རྐང་བཙུགས་ནས་བཟོ་གི་འདུག་བསམ་བྱས་མི་ལ་མཛུབ་གུ་བཙུགས་ཀྱི་ཡོད་རེད་མ་གཏོགས་སོ་སོའི་སློང་ཚ་པོ་ཡོད་ང་ལ་སྐྱོན་ཅིག་འདུག་ངས་འདི་བཟོ་བཅོས་ཅིག་རྒྱབ་དགོས་ཀྱི་འདུག་བསམ་ཡག་གི་བསམ་བློ་དེ་ཡང་ཕལ་ཆེར་སླེབས་ཐུབ་མཁན་དེ་བསོད་ནམས་ཆེན་པོ་ཞེ་དྲག་ཡིན་ས་རེད། དེའི་གི་བསམ་བློ་སླེབས་པ་དེ་ཡང་ཧ་ཅང་གི་སྔོན་ཐོན་ཆགས་ཚར་བ་རེད། དེ་ཡང་ཧ་ཅང་མགོ་གཅིག་བཙུགས་ཚར་བ་རེད། གོམ་པ་དང་པོ་སྤོས་ཚར་བ་རེད། དེ་ཡིན་དུས་ད་ངས་སློང་ཚ་པོ་འདི་བསྒྱུར་བཅོས་ཤིག་བཏང་དགོས་ཀྱི་འདུག་ཨ་བསམ་བྱས་བསམ་བློ་ཅིག་བཏང་ནས་དེ་ནས་ང་སློང་ཚ་པོ་སློང་སློང་མཁན་ཅིག་ཐུག་ན་བསམ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ལབ་ན། ད་དེ་མང་པོ་ཅིག་གིས་དེ་འདྲས་བྱས་ན་ངས་བརླག་ཐུབ་ས་རེད་པས། ངས་ཏག་ཏག་བྱེད་ཐུབ་ས་རེད་པས་ཟེར་གྱི་རེད་དེ། ཁྱེད་རང་སློང་སློང་མཁན་ཅིག་མེད་པ་ཡིན་ན་ཁྱེད་རང་གི་སློང་ཚ་པོ་དང་ཁོང་ཁྲོ་ཟེར་མཁན་དེ་དུས་ནམ་ཡང་ངོ་ཤེས་ཀྱི་མ་རེད་ལ། དུས་ནམ་ཡང་ཁོང་ཁྲོ་དང་ཁྱེད་རང་གཉིས་ལ་འགྱུར་བ་གང་ཅིག་འགྲོ་གི་མ་རེད། གང་ཡིན་ཟེར་ལབ་ན་ཁོང་ཁྲོ་ཟེར་མཁན་དེ་ལ་འགྱུར་བ་ཅིག་བཏང་དགོས་ན་ཡུལ་ཅིག་དགོས་ཀྱི་རེད་ལ། ཁོང་ཁྲོ་ཁོ་རང་། ཁྱེད་རང་གི་ཁོག་པ་ནང་ལ་ཁོང་ཁྲོ་ཅིག་བླུགས་བྱས་དེ་ཁོང་ཁྲོ་དེ་ཟ་བྱས་ཟེར་ན་འདྲ། ཡང་ན་སོ་སོའི་ཁོང་ཁྲོ་དེ་ཚུར་སྐྱེས་བྱས། དེའི་ཁོང་ཁྲོ་དེ་ལ་བལྟས་བྱས་ནི་སེམས་ཐོག་ནས་སོ་སོས་བསམ་བློ་བཏང་བྱས་ག་ལེ་ག་ལེ་མར་ཉུང་རུ་བཏང་དགོས་ཀྱི་ཡོད་རེད་མ་གཏོགས། ཁྱེད་རང་གི་བཟོད་པ་སྒོམ་ས་ཅིག་དང་ཁོང་ཁྲོ་ཉུང་རུ་བཏང་ས་ཅིག་ཡུལ་ཅིག་མེད་ན་ཨ་ནི་ཁྱེད་རང་སོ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 ་ལ་ཡ་བྲག་ཕུག་ནང་འཛུལ་བྱས་བསྡད་པ་ཡིན་ན་ཁོང་ཁྲོ་ལ་འགྱུར་བ་གང་ཅིག་འགྲོ་གི་མ་རེད། འགྱུར་ལྡོག་གང་ཅིག་འགྲོ་གི་ཡོད་མ་རེད། བྱས་ཙང་ང་ཚོ་ཁོང་ཁྲོ་ཟེར་མཁན་དེ་ཁོ་རང་ཡུལ་ཅིག་དང་འཕྲད་ཡོང་དུས་ཙམ་པ་ལ་ཡ་ཨ་ནི་ད་རྐྱེན་དེ་ལ་བརྟེན་བྱས་དེ་ནས་ཁོང་ཁྲོ་ཟ། དེ་ནས་དེའི་རྐྱེན་དེ་ལ་ཡ་ད་སོ་སོས་ཀྱི་རྐྱེན་དེ་བེད་སྤྱོད་ཡག་པོ་ཅིག་བཏང་བྱས་ཕར་ཕྱོགས་དེ་ལ་ཡ་བཟོད་པ་སྒོམ་ཡག་གི་ཐོག་ལ་ཕར་བསྒྱུར་ཐུབ་པ་ཡིན་པ་ཡིན་ན་འོ་ད་དེ་ཁོང་ཁྲོ་དེ་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་པ་ཆགས་པ་རེད། ད་ཁོང་ཁྲོ་དེ་རང་འཇགས་བཞག་བྱས་ཁོ་རང་གིས་ག་རེ་བྱས་ནས་བྱེད་བཅུག་པ་ཡིན་པ་ཡིན་ན་འོ་ད་ཁོང་ཁྲོ་གིས་ཁྱེད་རང་དབང་བསྒྱུར་བྱས་པ་རེད། བྱས་ཙང་དེ་འདྲ་ཡིན་ཚར་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་ཁོང་ཁྲོ་ཟེར་མཁན་དེ་ཁོ་རང་བསྒྱུར་བཅོས་བཏང་ཡག་ལ་ཡ་དང་པོ་དང་པོ་གི་རྨང་གཞི་དང་པོ་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་ཟེར་ལབ་པ་ཡིན་པ་ཡིན་ན་ང་ཁོང་ཁྲོ་སློང་མཁན་ཅིག་དང་ཐུག་རོགས་བྱས་ན་བསམ་དགོས་ཀྱི་འདུག་ཟེར་མཁན་སོང་ཨ། འོ་ཡ། ད་དེ་ནི་ད་གཉིས་པ་ཅིག་ཞུ་གི་ཡིན་དར་བ། གཉིས་པ་དེ་སྟབས་བདེ་པོ་ཞེ་དྲག་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཡ། དེ་ནི་ཁྱེད་རང་གིས་ད་ཁོང་ཁྲོ་ཤུགས་ཆེན་པོ་ཟ་བྱས་གནས་ཚུལ་ཆུང་ཆུང་དེ་འདྲ་ཟ་སོང་ན་ད་ག་རང་བལྟས་བྱས་བསྡད་ཡོད་རེད། ཁོང་ཁྲོ་དེ་འདྲ་ཟ་ཡོང་དུས་ཙམ་ང་ཁོང་ཁྲོ་ཟ་ཡོང་གི་འདུག་ཨ། ངས་ལབ་སོང་ང་ཡང་ང་ཁོང་ཁྲོ་སློང་སོང་ང་ད་ཡག་པོ་རེད་བསམ་དགོས། བཀའ་དྲིན་ཆེ་བསམ། ཁོང་ཁྲོ་སློང་མཁན་དེ། ད་ ཁོང་ཁྲོ་ཤུགས་ཆེན་པོ་ཟ་བྱས་རྦད་དེ་ཕར་འདར་བྱས་སོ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 ་དེ་ནས་གླགས་མ་ཁེལ་བ་དེ་འདྲས་ཆགས་བྱས། ཁོང་ཁྲོ་ཟ་བ་ཧ་གོ་ན་ཡང་དེ་རྦད་དེ་ཕར་གཡུག་བྱས་དཀོན་མཆོག་གསུམ་ཧ་གོ་གི་དེ་ལ་ད་རྦད་དེ་ང་ཁོང་ཁྲོ་ཟ་གི་སེམས་སྡུག་གི་ཟེར་ལབ་བསྡད་པ་ཡིན་པས་ན། སྐབས་དེ་དུས་ཐབས་ཤེས་ཡག་ཤོས་གཅིག་དེ། ཨ་ནི་ལམ་སང་ཁྱེད་རང་གི་དབུགས་སོ་སོའི་དབུགས་བཏང་གི་ཡོད་པ་དེ་ཧ་གོ་བ་བྱས་བྱས་དབུགས་བཏང་ལེན་དེ་སྒང་ལ་སེམས་བཞག་དགོས་རེད། ལགས་སོ། ཨ་ནི་ང་ཚོ་མཉམ་དུ་དབུགས་བཏང་ལེན་དེ་སྒང་ལ་ཡ་སྐར་མ་5་བསྡད་ཀྱི་ཡིན་ད་རེད་བ། ང་ཡང་ངལ་གསོ་ཅིག་བརྒྱབ། ང་ཚོ་ཚང་མ་མཉམ་དུ་སོ་སོའི་དབུགས་ཀྱི་སྒང་ལ་སེམས་བཞག་ཨ། ཁྱེད་རང་གི་སེམས་དེ་ཞི་ལྷོད་ཅིག་ཆགས་འགྲོ་གི་རེད། ལྷོད་ཤིག་ཤིག་ཅིག་ཆགས་ཡོང་གི་རེད། ད་རྐུབ་བཀྱག་སྒང་ལ་བསྡད་ཡོད་མཁན་ཡོད་ན་རྐུབ་བཀྱག་སྒང་ལ་ཡ་དྲང་པོ་བསྡད། ཨ་ནི་ཁོ་ཉལ་ས་ནང་ལ་བསྡད་ཡོད་མཁན་ཡིན་ན་ཉལ་ས་ནང་ལ་བསྡད། Thanks for watching.